ཨོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་B1、EC2་བསླབ་རྒྱུ་རེད། B1་EC་གཉིས་པ་བསླབ་རྒྱུ་རེད། དུམ་བུ་དང་པོ། བོད་རིགས་ཀྱི་སྐྱེས་པ་གཅིག་དང་བུད་མེད་གཅིག་གིས་ངོ་ཤེས་པའི་མི་གཅིག་ལ་སྒུག་པའི་སྐབས་སུ་གླེང་མོལ་བྱེད་བཞིན་ཡོད། Un Tibétain et une Tibétaine discutent en attendant quelqu'un qu'ils connaissent. Qu'ils connaissent ཟེར་ན་ཁོང་ཚོས་ངོ་ཤེས་པ་མི་གཅིག་ངོ་ཤེས་པ། Qu'ils connaissent. Quelqu'un qu'ils connaissent, ངོ་ཤེས་པའི་མི་གཅིག En attendant, སྒུག་ནས་བསྡད་པ། སྒུག་བཞིན་པ། Discute ཟེར་ན་ནི་བཀའ་མོལ་བྱེད་པ། Discute ཡང་མིན་ན་འདི་ཁ་བརྡ་བྱེད། ཡང་ལབ་ན་ཡང་འགྲིག་གི་རེད་བོད་སྐད་ཐོག་ལ། En attendant ཟེར་ན་ནི་སྒུག་པའི་སྐབས་སུ། དོན་དག་དེ་རེད། En attendant སྒུག་པའི་སྐབས་སུ། Un Tibétain ནི་བོད་རིགས་ཀྱི་སྐྱེས་པ། བོད་རིགས་ཀྱི་མི་གཅིག་དང་བུད་མེད་གཅིག Une Tibétaine. ཨོ་ཡ་དེ་རེད། ཨ་ནི་དང་པོ་འདི་རྒན་ཚེ་རིང་ལྷ་མོ་གིས་དེ་འདྲ་ལབ་རྒྱུ་རེད། སྐུ་ཞབས་ལགས་དགོངས་པ་མ་ཚོམ། ང་དེ་ཡ་བསྡད་ན་འགྲིག་གི་རེད་པས། ང་འདི་ནས་བསྡད་ན་ཆོག་གམ། དྲིས་དུས། དེ་ཧྥ་རན་སིའི་ཐོག་ལ་གང་འདྲ་ལབ་དགོས་རེད། Pardon, monsieur. Je peux m'asseoir ici? སྐུ་ཞབས་ལགས་དེ་monsieur ཟེར་ན། དགོངས་པ་མ་ཚོམ་ཟེར་ན་pardon. Je peux ནི་ག་དུས་སྐད་སྒྱུར་ཟེར་ན་ང་ག་རེ་ག་རེ་ཐུབ་ཀྱི་རེད་པས། ཆོག་གི་རེད་པས། Ici ཟེར་ན་དེ་ཡ། M'asseoir དེ་དོན་དག་ཡོད་རེད། བོད་སྐད་ཐོག་ལ་ང་དེ་ཡ་བསྡད་ན་འགྲིག་གི་རེད་པས། ནི་ཧྥ་རན་སིའི་ཐོག་ལ། Je peux m'asseoir ici? ད་ལྟ། ལབ་སྟངས་འདི་རེད། ད་ལྟ་མཐའ་མ་ལ་འདི་དྲི་བ་དོན་དག་ཡོད་རེད། Je peux m'asseoir ici? དྲི་བ་རེད་དོན་དག་ཡོད་རེད། དེ་ཐུབ་བསྟན་བཀྲ་ཤིས་ཀྱིས་ལབ་དུས། ཨོ་རྒན་ལགས་དེར་བཞུགས་པ་གནང་། Oui, asseyez-vous ici, madame. Je vous en prie གཏོང་རྒྱུ་རེད། དེ་je vous en prie ལབ་དུས་ཞེ་ས་གི་མཚོན་རྟགས་ཅིག་རེད། ཨོ་ཟེར་ན་oui རེད་བ། རྒན་ལགས་ཟེར་ན་madame. Ici ཟེར་ན་དེར། བཞུགས་པ་གནང་། Asseyez-vous. Vous ཟེར་ན་དེ་ཁྱེད་རང་། དེར་བཞུགས་པ་གནང་དོན་དག་ཡོད་རེད། Je vous en prie དེ་ཞེ་ས་གི་མཚོན་རྟགས་ཅིག་རེད། གནང་ནང་བཞིན་རེད། ཨོ་ཡ། དེ་ལབ་སྟངས་གཞན་དག་ཅིག་ཡང་ཡོད་རེད། Oui, madame, vous pouvez vous asseoir ici. ལགས་འོང་རྒན་ལགས། དེར་བཞུགས་ན་འགྲིག་གི་རེད། འདི་མང་པོ་བེད་སྤྱོད་བྱས་རེད་བྱས་པས། Oui, madame, vous pouvez vous asseoir ici. མགྱོགས་པོ་ལབ་དུས་ག་ལེ་ག་ལེ་ལབ་ན། Oui, madame, vous pouvez vous asseoir ici. ནི་ང་ཚོ་ག་ལེ་མང་པོ་ལབ་འདོད་མེད་པའི་སྐབས་སུ། Oui, bien sûr, asseyez-vous. ཡང་མིན་ན། Oui, bien sûr, allez-y. ལགས་འོང་ཡིན་དང་ཡིན་བཞུགས་དང་། Allez-y དེ་ཁྱེད་རང་གིས་བཤད་འདོད་པ་དེ་བྱེད་དང་། བྱེད་རོགས་གནང་། དོན་དག་ཡོད་རེད། ཨ་ནི། འདི་བསྡད་ས་སྟོང་པ་རེད་ཤག་ དེ་ཧྥ་རན་སི་སྐད་ཐོག་ལ་ག་འདྲས་ལབ་ཀྱི་རེད། C'est une place libre ici. རེད་ཤག་ནས་ང་ཚོ་ལབ་སྟངས་འདི་ཡོད་མ་རེད། རེད་ཡོད་རེད་དེ་c'est། རེད་ཤག་ལབ་དུས་དེ། J'ai l'impression། ངས་ད་ལྟ་ཧ་གོ་སོང་། C'est une place ici, c'est une place libre ici, j'ai l'impression. ཡང་མིན་ན་c'est libre། Une place མ་ལབ་ན་ཡང་འགྲིག་གི་རེད། C'est libre à ce que je vois, à ce que je vois. རེད་ཤག་དེ་ལབ་སྟངས་འདི་ཡོད་མ་རེད་ཧྥ་རན་སི་ཐོག་ལ། ཡིན་ནའང་à ce que je vois དེ་རེད་ཤག་ནང་བཞིན་རེད། ཨོ་ཡ། C'est libre. Libre ཟེར་ན་སྟོང་པ། Libre ག་དུས་ཡིན་ན་ནི་རང་བཙན། འབྲེལ་བ་མེད་པ་དོན་དག་ཡོད་རེད། ཡིན་ན་ཡང་ཤུགས་ས་གི་ཆེད་དུ་libre ལབ་ཀྱི་རེད། ཨོ་ཡ། བྱས་ཙང་། Oui, c'est une place libre ici, j'ai l'impression. ཡང་མིན་ན། C'est libre à ce que je vois. ཡང་མིན་ན། Oui, allez-y, ça a l'air libre. Allez-y, allez-y ཟེར་ན་ནི་ཤུགས་སྟངས་དེ་མ་ལབ་ནས་མ་ལབ་པའི་སྐབས་སུ་དེ་དོན་དག་འདི་ཡོད་རེད། Oui, allez-y. ཁྱེད་རང་བྱས་ཙང་ག་རེ་ཡིན་ན་ཡང་སྔས་མ་གི་སྐད་ཆ་ནང་ལོགས་ལ་འདི་allez-y དེ་འདི་ནང་བཞིན་བྱེད་རོགས་གནང་། དོན་དག་ཡོད་རེད། ཨོ་ཡ། Oui, allez-y, ça a l'air libre. འདི་ལབ་སྟངས་སྤྱིར་བཏང་གི་ཧྥ་རན་སི་མི་ལབ་སྟངས་གཅིག་རེད། ག་དུས་སྐད་སྒྱུར་བྱས་ན་འོང་དེ་བསྡད་ས་སྟོང་པ་ཡིན་པ་འདྲ། Ça a l'air libre. ཨོ་ཡ། དེ་ནས་རྒན་ཚེ་རིང་ལྷ་མོ་གིས་ག་འདྲས་ལན་གྱི་རེད། ཅིག་བྱས་ན་དངོས་གནས་དེ་མི་བསྡད་ཉན་མི་འདུག་གས། དེ་མི་བསྡད་ཉན་མི་འདུག་གས། Vraiment, il n'y a personne ici. མི་ག་རེ་ག་རེ་ཉན་མི་འདུག་ཟེར་ན་personne ང་ཚོ་བེད་སྤྱོད་བྱེད་ཀྱི་རེད། Personne. དེ་ཟེར་ན་ici. Il n'y a, il n'y a pas. Il n'y a pas quelqu'un ང་ཚོ་འདི་ལབ་ཀྱི་མ་རེད། མི་སུ་ཀྱང་མེད། Il n'y a personne. Personne ཆགས་ཀྱི་རེད། Il n'y a pas de quelqu'un, il n'y a pas ལབ་ཐུབ་ཀྱི་མ་རེད། Il n'y a personne. Il n'y a personne ici. དེ་ཡང་མི་བསྡད་ཉན་མི་འདུག་གས། མགྱོགས་པོ་ལབ་དུས། Il y a personne ici. ཡང་མིན་ན། Il y a personne qui était assis là. ང་ཚོ་ལབ་སྟངས་འདི་ཡང་ཡོད་རེད། ལབ་ཐུབ་ཀྱི་འདུག་དེ་བོད་མི་ནང་བཞིན། Qui était assis là du départ. སྔས་མ་དེ་བསྡད་ཉན། Quelqu'un qui était assis. Il n'y a pas. མི་འདུག་གས། Il n'y a pas quelqu'un ང་ཚོ་ལབ་ཐུབ་ཀྱི་མ་རེད། Il n'y a personne ཆགས་ཀྱི་རེད། རེད་བ། མགྱོགས་པོ་ལབ་དུས། Il y a personne. Il y a personne qui était assis là. ཨོ་ཡ། མགྱོགས་པོ་ལབ་དུས། Il y a personne qui est assis là. གལ་སྲིད་ང་ཚོ་སྔས་མ་གི་དུས་འདས་པ་བེད་སྤྱོད་བྱེད་འདོད་ཡོད་ན། Qui était assis là. དུས་ད་ལྟ་པ་བེད་སྤྱོད་བྱེད་འདོད་ཡོད་ན་ཡང་འགྲིག་གི་རེད། Il y a personne qui est assis là. ཅིག་ན་ཁོང་དུས་ཚོད་ཐུང་ཐུང་ཅིག་ལ་ཏོག་ཙམ་ཕར་ཕྱིན་སོང་། ཡིན་ན་ཡང་ཚུར་ལོག་རྒྱུ་ཡིན་མེད་པས་དེ་དོན་དག་ཡོད་རེད། Il y a personne qui est assis là. ཨོ་ཡ། ཡང་མིན་ན་ལབ་སྟངས་འདི་ཡང་ཡོད་རེད། Ce n'est pas la place de quelqu'un. མི་གཅིག་གི་བསྡད་ས་མ་རེད་པས། མགྱོགས་པོ་ལབ་དུས། C'est pas la place de quelqu'un. དེ་མཚམས་མཚམས་ལ་ང་ཚོ་འདི་གདམ་གྱི་རེད། Vous êtes sûr? Vous êtes sûr དེ་དངོས་གནས་ནང་བཞིན་རེད། ཁྱེད་རང་ཏན་ཏན་ཡིན་པས་དོན་དག་ཡོད་རེད། Vous êtes sûr que c'est pas à quelqu'un ? Vous êtes sûr que c'est pas la place de quelqu'un ? À quelqu'un, བསྡད་ས་འདི་སུ་གཅིག་ལ་མེད་པས། དོན་དག་རེད་པས། དོན་དག་རེད། ཨོ་ཡ། བྱས་ཙང་དེ་ཚོ་ཚང་མ་གཅིག་པ་རེད། Y a personne ici. Y a personne qui était assis là. Y a personne qui est assis là. Ce n'est pas la place de quelqu'un. Vous êtes sûr que c'est pas à quelqu'un ? Vous êtes sûr que c'est pas la place de quelqu'un ? ཨོ་དེ་ཚོ་ཚང་མ་དེ་དེ་ངའི་མི་འདུག་གས། ཁྱེད་རང་ཧ་གོ་ཡོད་པས། ཨོ་ཡ། ལབ་སྟངས་འདི་གཉིས་ཀ་ཡང་ཡོད་རེད། Vous êtes sûr qu'il n'y a personne ici ? Vous êtes sûr qu'il y a personne, མགྱོགས་པོ་ལབ་དུས། Ici. Ici ཟེར་ན་དེ་ཡ་རེད་བ། ཨོ་ཡ། ཨ་ནི་ཐུབ་བསྟན་བཀྲ་ཤིས་ཀྱིས་བཀའ་འདྲི་ལེན་གྱི་རེད། ཨོ། མི་དེ་ཉན་མི་འདུག Oui, oui, il n'y a personne. ཡང་མིན་ན་non, non, il y a personne. ཡང་མིན་ན་non, non, c'est à personne. བསྡད་ས་འདི་སུ་ཀྱང་སུ་ལ་ཡང་མེད། ཨོང་། མི་དེ་ཉན་མི་འདུག་ཡང་མིན་ན། མ་རེད་མ་རེད། མི་དེ་ཉན་མི་འདུག་ང་ཚོ་ཧྥ་རན་སི་གི་ལས་ཐོག་ལ་གཉིས་ཀ་ལབ་ཐུབ་ཀྱི་རེད། Oui, oui, il n'y a personne. ཡང་མིན་ན་non, non, il n'y a personne. ལབ་སྟངས་འདི་གཉིས་ཀ་གཅིག་པ་རེད། ཨོ་ཡ། Non དང་oui མང་ཆེ་བ་ལྡོག་ཕྱོགས་རེད། ཡིན་ནའང་གོ་སྐབས་འདི་ལ་ལྡོག་ཕྱོགས་མ་རེད། ཨོ་ཧྥ་རན་སི་གི་ཧ་ལས་པ་གཅིག་རེད། ནི་རྒན་ཚེ་རིང་ལྷ་མོ་གིས་ལན་དུ། ཨོ་ལགས་སེ། མཇལ་ཏེ། རྒན་ལགས་ཁྱེད་རང་འདིར་ཕེབས་བྱས་དུས་ཚོད་རིང་ལོས་ཕྱིན་སོང་། ཨ་ནི་འདི་ག་རེ་རེད། ལགས་སེ་ལབ་ན། Ah, très bien. ཡང་མིན་ན། Ah, super. Super. ཡང་མིན་ན། ང་ཚོ་འདི་ལ་ཡང་tant mieux བེད་སྤྱོད་བྱེད་ཀྱི་རེད། Tant mieux. Ah, tant mieux. ལགས་སེ། གོ་སྐབས་འདི་ལ་བེད་སྤྱོད་བྱེད་ཀྱི་རེད། ཨོ་ཡ། ཨ་ནི། Excusez-moi, monsieur, vous êtes arrivé ici il y a combien de temps ? དུས་ཚོད་རིང་ལོས་ཕྱིན་སོང་། Vous êtes arrivé il y a combien de temps ? དེར་ཕེབས་བྱས་དུས་ཚོད་རིང་ལོས་ཕྱིན་སོང་། དེར་ཟེར་ན་ici, être arrivé, arrivé མང་ཆེ་བ་རེད། ཡོང་བ་ཡང་མིན་ན་སླེབས་པ་ཡང་མིན་ན་ཕེབས་པ། ཕེབས་བྱས། ང་ཚོ་ལབ་སྟངས་འདི་དཔེ་ཡོད་མ་རེད། ཧྥ་རན་སི་གི་ཕེབས་དེ་ནས་རྗེས་ལ་བྱས། ཡང་ན་བོད་སྐད་ཐོག་ལ་ཕེབས་བྱས་ཨ་ནི་རྗེས་ལ་དུས་ཚོད་རིང་ལོས་ཕྱིན་སོང་། Il y a combien de temps ? བྱས་ཙང་། Monsieur, vous êtes arrivé ici il y a combien de temps ? ང་ཚོ་མང་ཆེ་བ་excusez-moi སྡོམ་གྱི་རེད། ཐུགས་སུན་ཞུ་གི་ཡོད་རེད། ང་དྲི་བ་དྲི་འདོད་ཡོད། Excusez-moi སྡོམ་གྱི་རེད། Excusez-moi, monsieur, vous êtes arrivé ici il y a combien de temps ? ལབ་སྟངས་གཞན་དག་ཅིག་བེད་སྤྱོད་བྱེད་འདོད་ཡོད་ན། Monsieur, s'il vous plaît, ça fait combien de temps que vous êtes arrivé ? S'il vous plaît སྡོམ་ན་ཡག་པོ་འདུག་དངོས་གནས་ཤེས་ས་རེད། Monsieur, s'il vous plaît ཡང་མིན་ན་s'il vous plaît, monsieur ལབ་སྟངས་འདི་གཉིས་ཀ་གཅིག་པ་རེད། བེད་སྤྱོད་བྱེད་ཡ་ཡོད་རེད། Ça fait combien de temps que vous êtes arrivé ? མགྱོགས་པོ་ལབ་དུས། ཡང་མིན་ན་s'il vous plaît, monsieur, ça fait combien de temps que vous êtes là ? ཁྱེད་རང་དེ་འདུག་པས། འདུག་བྱས། དུས་ཚོད་རིང་ལོས་ཕྱིན་སོང་། ཨ་ནི་ཐུབ་བསྟན་བཀྲ་ཤིས་ཀྱིས་ལན་དུ། Il va répondre. ང་། ཨོ། དུས་ཚོད་ཕྱེད་ཀ་ཕྱིན་སོང་། ང་ཟེར་ན་moi། ང་ཚོ་དྲི་བ་དྲི་གི་རེད། Moi. Oh, ça fait une demi-heure environ. Une demi-heure environ. ཆུ་ཚོད་ཕྱེད་ཀ། Demi-heure། ཕྱེད་ཀ་ཟེར་ན་demi། Environ ཟེར་ན་ཙམ་རེད་བ། ཕྱིན་སོང་ང་ཚོ་བེད་སྤྱོད་བྱེད་ཀྱི་མ་རེད། ང་ཚོ་fait བེད་སྤྱོད་བྱེད་ཀྱི་རེད། བྱེད་དོན་དག་ཡོད་རེད། ང་ཨོ་ཆུ་ཚོད་ཕྱེད་ཀ་ཕྱིན་སོང་། Oh, moi, ça fait une demi-heure environ. ཡིན་ན་ང་petite སྡོམ་པ་ཡ་ཡོད་རེད། གང་ཡིན་ཟེར་ན་ཧྥ་རན་སི་མི་མང་ཆེ་བ་དེ་petite དེ་ཐུང་ཐུང་དོན་དག་དེ་རེད། སྡོམ་ཡ་ལ་དགའ་པོ་ཡོད། Oh, ça fait une petite demi-heure environ. དངོས་གནས་ཆུ་ཚོད་ཕྱེད་ཀ་མ་རེད། དེ་ལས་ཉུང་ང་། Un peu moins. ཨོ་ཡ། དེ་ནས་petite སྐྱོར་བྱེད་འདོད་ཡོད་ན། ཨོ་ཆུ་ཚོད་ཕྱེད་ཀ་ཐུང་ཐུང་གཅིག་ཙམ་ཕྱིན་སོང་། ཡིན་ནའང་ལབ་སྟངས་འདི་ཡོད་མ་རེད། རེད་བ། Petite བོད་སྐད་ཐོག་ལ། ཨ་ནི་ཧྥ་རན་སི་མི་བེད་སྤྱོད་བྱེད་ཀྱི་རེད། མང་ཆེ་བ་ང་ཚོ་འདི་ལ་ཡང་སྡོམ་གྱི་འདུག Pas plus. དེ་ལས་མང་བ་འགོར་མ་སོང་། Pas plus ག་འདུག་སྐད་སྒྱུར་བྱས་ན། བོད་སྐད་ཐོག་ལ་ཆུ་ཚོད་ཕྱེད་ཀ་ལས་འགོར་མི་འདུག Pas plus d'une demi-heure. དེ་དོན་དག་ལ་une demi-heure གི་དེ་ལས་ཐུང་ང་། ཨོ་ཡ། བོད་སྐད་ཐོག་ལ་བྱས་ན་ང་འདིར་ཡོང་ནས་ཆུ་ཚོད་ཕྱེད་ཀ་ཙམ་ལས་འགོར་མི་འདུག Pas plus. འདི་ལབ་ན་ཁོ་ན་ལབ་ན་ཡང་འགྲིག་གི་རེད། Pas plus d'une demi-heure. ཆུ་ཚོད་ཕྱེད་ཀ་ལས་འགོར་མི་འདུག་ཨོ་ཡ། Pas plus། ཡང་མིན་ན་pas plus d'une demi-heure། ཚིག་འདི་དེ་ཚིག་གྲུབ་ཀྱི་མཐའ་མ་ལ་ཡིན་ན་plus s སྒྲ་འདོན་བྱེད་དགོས་རེད། ཚིག་གྲུབ་ནང་ལོགས་ལ་ཡིན་ན་s འདི་སྒྲ་འདོན་བྱེད་ཀྱི་མི་འདུག Pas plus d'une demi-heure. ཨོ་དེ་རེད། བྲིས་ན་ཡང་འགྲིག་གི་རེད། རེད་བ། Ça fait pas plus d'une demi-heure. གོ་སྐབས་འདི་ལ་plus ལབ་ཀྱི་མ་རེད། plus ཆགས་ཀྱི་རེད། ཨོ་ཡ། དེ་རེད། ཨ་ནི་རྒན་ཚེ་རིང་ལྷ་མོ་གིས། མི་གཞན་དག་ཕེབས་མ་སོང་ལ། Personne d'autre n'est venu. Personne d'autre n'est venu. མི་གཅིག་མ་སོང་། Quelqu'un pas venu ལབ་ཀྱི་མ་རེད། Personne n'est venu. གཞན་པ་ཡང་མིན་ན་གཞན་དག་ལབ་ན་d'autre། Personne d'autre། མི་གཞན་དག་མི་གཞན་པ། Personne d'autre n'est venu. མི་གཞན་པ་དེ་quelqu'un d'autre ལབ་ན་ཡང་འགྲིག་གི་རེད་ནི། གལ་སྲིད་quelqu'un d'autre est venu། ཡང་ན་personne d'autre n'est venu། n'est ཟེར་ན་ནི་མ་སོང་བ། est venu ནི་སོང་རེད་བ། Quelqu'un d'autre est venu། མི་གཞན་པ་གཅིག་ཕྱིན་སོང་གས། མི་གཞན་དག་ཕེབས་མ་སོང་ག་ཟེར་ན་personne d'autre བེད་སྤྱོད་བྱེད་ཀྱི་རེད། ཨོ་ག་རེ་ཁག་པོ་འདུག་ཧྥ་རན་སི་སྐད་རེད། མཚམས་མཚམས་ལ། Personne d'autre n'est venu། ཡང་ན་y a personne d'autre qui est venu ལབ་ན་ཡང་འགྲིག་གི་རེད། མགྱོགས་པོ་ལབ་དུས་y a personne d'autre qui est venu། ཨོ་ཡ། དེ་ཚོ་གཉིས་ཀ་དེ་ཁྲིད་ཐུབ་ཀྱི་མ་རེད། ལབ་ཐུབ་ཀྱི་འདུག་ཡིན་ནའང་ཁྲིད་ཐུབ་ཀྱི་མ་རེད། ཨ་ནི་ཐུབ་བསྟན་བཀྲ་ཤིས་ཀྱིས། གཞན་པས་ཕེབས་མ་སོང་། Non, personne། གཞན་པས་ཕེབས་མ་སོང་། Non, personne ཡང་ན་མིན་ན། Non, personne d'autre. ཡིན་ན་ཡང་མང་ཆེ་བ་ང་ཚོ་ཐུང་ཐུང་བྱེད་ཀྱི་རེད། Non, personne ལབ་ཁོ་ན་ལབ་ཀྱི་རེད། Non, personne d'autre. ཨོ་ཡ། ལས་སླ་པོ་ལབ་ན། Non, personne. ཨ་ནི་ཚེ་རིང་ལྷ་མོ་གིས། ཨ་ཁ་ད། ཧྥ་རན་སི་ཐོག་ལ། Ah, mince. Bon. དེ་གཅིག་བྱས་ན། ཚེ་རིང་ལྷ་མོ་གིས་མི་སུ་གཅིག་ཡོང་བར་བསམ་བྱུང་། ཡིན་ནའང་ཁོང་ཕྱིན་མ་སོང་། ཨོ་ཡ་ཡ། དེ་རེད། ལགས་སོ། ཨ་ནི་དུམ་བུ་དང་པོ་དེ་བར་དུ་བྱེད་ཀྱི་རེད། ཨ་ནི་དུམ་བུ་གཉིས་པ་རྗེས་ལ་ལབ་ཀྱི་ཡིན་དང་། ཨོ། རྗེས་མ་མཇལ་ཡོང་གོ། གྲོགས་པོ་གྲོགས་མོ་ཚོ། À la prochaine, les amis. Donc, on continuera cette conversation dans la leçon suivante.